བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བཤད་སྒྲ་དབང་ཕྱུག་རྒྱལ་པོ། དགོན་པའི་སློབ་སྦྱོང་གི་ཤུགས་རྐྱེན་ཐེབས་པའི་ཆབ་སྲིད་མི་སྣ། ཐེངས་ཤིག་ཞོགས་པ་སྔ་པོ་ཞིག་ལ། མདའ་དཔོན་ཐོན་པས་རྒྱལ་ཚབ་རྭ་སྒྲེང་དང་། བཀའ་ཤག་གི་བཀའ་བཀོད་ལྟར། དཔུང་སྣེ་ཁྲིད་དེ་བཤད་སྒྲའི་གཞིས་ཀར་འབྱོར་བ་རེད། སྐབས་དེ་ནི་གནམ་གཤིས་ཤིན་ཏུ་གྲང་བའི་ཉིན་མོ་ཞིག་ཡིན་པས། བཤད་སྒྲ་ད་དུང་གཟིམ་ཆས་ལས་ཕྱི་ལ་ཐོན་མེད། མདའ་དཔོན་ཐོན་པ་དཔུང་བཅས་གློ་བུར་བཤད་སྒྲའི་ནང་དུ་འབྱོར་བ་ན། བཤད་སྒྲས། མདའ་དཔོན། ད་ལམ་དམག་དང་བཅས་འདིར་ཕེབས་དགོས་པར་ཛ་དྲག་གི་ལས་དོན་ཅི་ཞིག་ཡོད། ང་ཚོ་འདིར་ངོ་གཡོག་གསུམ་ལས་མེད་པས། ཤིག་གསོད་པར་སྟ་རེ་འཕྱར་དགོས་དོན་མེད། དམག་མི་ཚོར་གང་བྱུང་གིས་མེ་མདའ་རྒྱག་ཐལ་མ་བྱེད་གསུང་དགོས། ང་རྒད་པོ་གསོལ་སྲུང་ག་རེ་གནང་འདོད་ཡོད་ཀྱང་མདའ་དཔོན་ཁྱེད་རང་གི་ལག་པར་ཡོད། ཅེས་དངངས་སྐྲག་གང་ཡང་མེད་པར་གསུངས། མདའ་དཔོན་ཐོན་པས་རང་ཉིད་འདིར་ཡོང་དགོས་པའི་རྒྱུ་མཚན་གསལ་བཤད་བྱས་པ་དང་མཉམ་དུ། བཀའ་ཤག་གིས་གནང་བའི་བཀའ་རྒྱ་བཤད་སྒྲའི་ཕྱག་ཏུ་ཕུལ་བ་ན། བཤད་སྒྲས་བཀའ་ཤག་གི་བཀའ་རྒྱ་ལ་ཞིབ་ཏུ་གཟིགས་པའི་སྐབས། ཡི་གེ་དེའི་ནང་དུ་བཤད་སྒྲ་སོད་ཅེས་ཁ་གསལ་བོ་བཀོད་མེད་ཀྱང་། ཕྱིར་ལྡོག་རྒྱུ་མེད་པ་བྱ་དགོས་ཞེས་པའི་ཚིག་འཁོད་པ་ནི། ཕལ་ཆེར་རང་ཉིད་གསོད་རྒྱུའི་འཆར་གཞི་ཡིན་པའི་དོགས་པ་ཞིག་བྱུང་བ་རེད། འོན་ཀྱང་། མདའ་དཔོན་ཐོན་པས་བཤད་སྒྲ་རང་ཉིད་གསོད་རྒྱུ་ཡིན་པར་དངངས་སྐྲག་གཏན་ནས་མ་བྱུང་ཡང་། བཤད་སྒྲ་ཁོང་ལོ་རྒྱུས་ལ་འགན་འཁུར་དང་ཐུགས་སྣང་ཆེན་པོ་མཛད་མཁན་ཞིག་ཡིན་པས། མི་རབས་ཕྱི་མ་ཚོར་རང་གི་མི་ཚེའི་བརྒྱུད་རིམ་དང་ད་ལྟའི་གནས་བབ། འདས་པའི་བྱས་རྗེས་བཅས་ངོ་སྤྲོད་བྱ་དགོས་པ་གལ་གནད་ཆེན་པོར་གཟིགས་ཀྱི་ཡོད་པ་རེད། དེར་བརྟེན། བཤད་སྒྲ་རང་ཉིད་གཞུང་ཞབས་ལ་འཛུལ་བ་ནས་བཟུང་སྟེ། བཀའ་བློན་གྱི་གནས་རིམ་ལ་སླེབས་པའི་བར་གྱི་གནས་ཚུལ་དང་། གཞུང་གི་ཞི་དྲག་གི་ལས་དོན་མང་པོར་ཕན་ནུས་ཐོན་པའི་ལས་དོན་ཅི་སྒྲུབ་བཅས། ཐོག་མཐའ་བར་གསུམ་གྱི་གནས་ཚུལ་རྣམས་ཞིབ་ཕྲར་གསུངས་པ་མ་ཟད། བར་ལམ། གོར་ཁའི་དཔོན་རིགས་ཚོར་ཡིག་འབྲི་བྱེད་པར་སྲིད་སྐྱོང་གི་ཁ་སྒྱུར་གྱི་ཉེས་འཛུགས་བྱེད་ལུགས། རང་ངོས་ནས་གོར་ཁའི་དཔོན་རིགས་ཚོར་ཡིག་འབྲི་བྱེད་དགོས་པའི་རྒྱུ་མཚན་བཅས་ཞིབ་ཏུ་མདའ་དཔོན་ཐོན་པ་ལ་གསུངས་པ་རེད། བཤད་སྒྲས་རང་ངོས་ནས་མདའ་དཔོན་ཐོན་པ་སོགས་ལ་བཤད་འདོད་ཡོད་པའི་སྐད་ཆ་ཡོངས་རྫོགས་ཞིབ་ཕྲ་བཤད་གྲུབ་པ་ན། ད། ང་རྒད་པོ་གསོད་རྡུང་འཛིང་གསུམ་ག་རེ་གནང་དགོས་ཀྱང་རུང་། གཞུང་གི་བཀའ་བཀོད་ལྟར་མཛད་ན་འགྲིག། ཞེས་གོང་རིམ་གྱི་བཀའ་ཁྲིམས་ཇི་བཞིན་དང་ལེན་བྱ་རྒྱུའི་རྣམ་འགྱུར་གསལ་པོ་བསྟན་པ་རེད། བཤད་སྒྲའི་སྐད་ཆའི་མགོ་མཇུག་ཆ་ཚང་ལ་ཞིབ་ཏུ་ཉན་པའི་རྗེས། མདའ་དཔོན་ཐོན་པའི་བསམ་པར། བྱས་པ་ཅན་གྱི་མི་འདི་ལྟ་བུ་ཞིག་ངས་བསད་པ་ཡིན་ན། བོད་ལྗོངས་སེར་སྐྱ་མི་མང་ནས་སྲིད་སྐྱོང་ལ་མཚན་སྨད་ཞུ་ངེས་པ་མ་ཟད། མདའ་དཔོན་རང་ཉིད་ལ་ཡང་ལག་དམར་གྱི་མིང་ཤས་ངན་པ་ཡོང་རྒྱུ་དང་། བཤད་སྒྲའི་ཕྱོགས་གཏོགས་ཀྱིས་རང་གི་མི་རྒྱུད་དང་བཅས་པ་ལ་དགྲ་ཤ་ལེན་རྒྱུའི་ཉེན་ཁ་ཡོང་བསམ་སྟེ། དེ་མ་ཐག་བཤད་སྒྲ་གསོད་རྒྱུའི་བསམ་བློ་ལ་འགྱུར་བ་ཕྱིན་པ་རེད། འོན་ཀྱང་། བཤད་སྒྲ་དབང་ཕྱུག་རྒྱལ་པོ་བསྐྱར་དུ་ཆབ་སྲིད་ཀྱི་སྟེགས་བུའི་ཐོག་འབུད་རྒྱུ་མེད་པ་ཞིག་བྱ་དགོས་པ་ནི། སྲིད་སྐྱོང་རྭ་སྒྲེང་གིས་དབུ་ཁྲིད་པའི་གཞུང་འཛིན་བཀའ་ཤག་གི་བཀའ་རྒྱའི་དགོངས་དོན་ཡིན་པས། མདའ་དཔོན་ཐོན་པས་བཤད་སྒྲ་ཕྱིར་ལྡོག་རྒྱུ་མེད་པའི་ཚེ་བཙོན་བྱ་རྒྱུར་ཐག་གཅོད་བྱས་པ་རེད། མདའ་དཔོན་ཐོན་པས། ད། ཁྱེད་རང་གསོད་རྒྱུ་རེད་དགོངས་པའི་ཞེད་སྣང་མཛད་མི་དགོས། ངས་ཁྱེད་རང་སྙེ་མོ་རྒྱལ་བྱེད་ཚལ་དགོན་དུ་དོ་དམ་བཙོན་འཇུག་བྱ་རྒྱུ་ཡིན། ཞེས་ཞུས་པར། བཤད་སྒྲས། ང་ཤི་བ་ལ་ཞེད་མཁན་གྱི་མི་ཞིག་མིན། སྐྱེས་པའི་མཐའ་མ་ལ་འཆི་བ་འཇིག་རྟེན་གྱི་ཆོས་ཉིད་ཡིན། འོན་ཀྱང་། མ་ཤི་བར་ཉིན་གཅིག་གསོན་པོར་སྡོད་རྒྱུ་བྱུང་ཡང་། ཁ་འདོན་དགེ་སྦྱོར་བྱེད་རྒྱུ་ཡོང་གི་རེད། ཅེས་མ་ཤི་བར་ཉིན་གཅིག་གསོན་པོར་བསྡད་ཀྱང་དགེ་སྒྲུབ་བྱ་རྒྱུ་ཡིན་པའི་བསམ་ཚུལ་གསལ་སྟོན་མཛད། འཆི་བ་ནི་མི་ཡོངས་རྫོགས་ཀྱིས་མི་འདོད་པའི་དངངས་སྐྲག་སྐྱེ་གཞི་ཞིག་ཡིན་ལ། མི་ཞིག་ལ་མཚོན་ན་འཆི་བ་ནི་མཐའ་མའི་འུ་ཐུག་གི་གདམ་ག་ཞིག་ཡིན་ཞིང་། མི་མང་ཆེ་བས་རང་གི་སྲོག་ཐར་བའི་དོན་དུ་བྱ་བ་ཅི་ཞིག་ཡིན་ཀྱང་བསྒྲུབ་རྒྱུ་ཐེ་ཚོམ་མེད། འོ་ན། བཤད་སྒྲ་དབང་ཕྱུག་རྒྱལ་པོས་འཆི་བ་ལ་དངངས་སྐྲག་མི་བྱེད་པར། རང་ཉིད་གསོད་རྒྱུ་དང་ལེན་བྱེད་པའི་བློ་སྤོབས་འདི་གང་ནས་བྱུང་བ་ཡིན་ནམ། དེ་ནི་རང་བཞིན་གྱིས་ཡོང་བའི་དྲི་བ་གལ་ཆེན་ཞིག་ཡིན། དྲི་བ་འདིའི་ལན་ནི་བཤད་སྒྲའི་མི་ཚེའི་བརྒྱུད་རིམ་ནས་འཚོལ་དགོས་པ་ལས་གཞན་གང་དུ་ཡང་རྙེད་མི་སྲིད། བཤད་སྒྲ་ཐོག་མར་དགོན་པའི་ནང་གྲྭ་པ་བྱས་ཤིང་། ཆོས་དང་རིག་གནས་ཀྱི་སློབ་སྦྱོང་གཏིང་ཟབ་ཐོབ་པ་ནི། ཁོང་གི་འཆི་བ་ལ་ཚད་ལས་བརྒལ་བའི་དངངས་སྐྲག་མི་བྱེད་པའི་རྒྱུ་རྐྱེན་གཙོ་བོ་དེ་ཡིན་ངེས་ཤིང་། ཁོང་གི་མི་ཚེའི་ལྟ་བ་ལ་གཞན་དང་མ་འདྲ་བའི་ཁྱད་ཆོས་མང་པོ་ཡོད་དགོས་པའི་རྒྱུ་མཚན་གཙོ་བོ་ཡང་དེ་ཡིན་པར་མ་ཟད། བཤད་སྒྲའི་མི་ཚེ་ཆབ་སྲིད་ཀྱི་མི་སྣ་གཞན་དག་དང་མ་འདྲ་བ་ཞིག་དང་། ལས་དོན་སྒྲུབ་སྟངས་ཀྱང་ཆོས་ཕྱོགས་ཀྱི་ཤུགས་རྐྱེན་ཆེ་བ་ཞིག་བྱུང་བའི་རྒྱུ་མཚན་གཙོ་བོ་ཡང་དགོན་པའི་སློབ་གསོའི་ཤུགས་རྐྱེན་ལས་བྱུང་བ་སྨོས་མ་དགོས། བཤད་སྒྲ་ཁོང་ཆོས་དད་པ་ཞིག་ཡིན་པའི་ངོས་ནས། གྲྭ་པའི་བསླབ་སྡོམ་སྲུང་མ་ཐུབ་པར་འགྱོད་པ་ཡོད་སྲིད་ཀྱང་། སྤྱིར་དགོན་པའི་ནང་གྲྭ་པ་བྱེད་མྱོང་བ་ནི་ཁོང་གི་ནོར་འཁྲུལ་ཞིག་ལ་ངོས་འཛིན་བྱེད་ཀྱི་མེད་པ་མ་ཟད། རང་གི་མི་ཚེ་ནུས་ཤུགས་ལྡན་པ་ཞིག་བྱུང་བའི་རྒྱུ་རྐྱེན་གཙོ་བོ་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་རེད།